བོད་གཞིས་བྱེས་གཉིས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། བོད་དུ་ད་ལྟ་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོ་7་དང་ཕྱེད་ཀའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གིས་བོད་སའི་ཁྱོན་ལ་བོད་སྐད་ཀྱི་བརྙན་འཕྲིན་རྒྱང་སྲིང་ཀུན་གླེང་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་ཀྱི་ངང་ལ་ཨ་རིའི་སྲིད་འཛིན་46་པར་དམངས་གཙོ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་ལྕམ་ཁ་མ་ལ་ཧ་རིས་མཆོག་གཏན་འབེབས་དང་ངོས་སྦྱོར་གནང་བ། ཨ་རིའི་སྲིད་འཛིན་གྱི་ཕྱི་ལོ་2020འི་འོས་བསྡུའི་གྲུབ་འབྲས་གྲོས་ཚོགས་གོང་འོག་གིས་གཏན་འབེབས་གནང་པའི་ཉིན་དེར། ལས་ཐོག་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་སྟོང་ཚོས་ཨ་རིའི་གྲོས་ཚོགས་སུ་དེ་སྔ་བྱུང་མྱོང་མེད་པའི་ཟིང་བཏབ་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ལྟར་ཀོ་རི་ཡའི་ནང་པ་རྣམས་ཀྱིས་གསོལ་བ་བཏབ་པ་བཞིན་ཤེས་རབ་སྙིང་པོའི་གསུང་ཆོས་བཀའ་དྲིན་སྩལ་བའི་སྐབས་སུ། ནད་ཡམས་འདི་དང་ཆོས་དང་ཟང་ཟིང་གང་ཐད་ལམ་སྟོན་ཟབ་མོ་མཛད་པ། ཧོང་ཀོང་དུ་རྒྱ་ནག་གི་བདེ་འཇགས་ཁྲིམས་ཟེར་བ་བེད་སྤྱོད་བཏང་ནས་དམངས་གཙོའི་ལས་འགུལ་བ་ལ་གཞུང་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་དང་འཛིན་བཟུང་རིགས་བྱུང་བ། དེ་བཞིན་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། རིང་མིན་ཕྱི་ཚེས་20་ལ་ཨ་རིའི་སྲིད་འཛིན་46་པར་དམངས་གཙོ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཁོང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་ལྕམ་ཁ་མ་ལ་ཧ་རིས་འཁོད་རྒྱུ་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱི་ངོས་སྦྱོར་དང་གཏན་འབེབས་གནང་དོན་དེ་ཁ་གསལ་གྲུབ་སོང་། འོན་ཀྱང་ད་ལོ་ཨ་རིའི་གྲོས་ཚོགས་ཀྱི་ངོས་སྦྱོར་གནང་རྒྱུའི་ཉིན་མོར་ལས་ཐོག་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་སྟོང་ཚོས་ཨ་རིའི་གྲོས་ཚོགས་སུ་དེ་སྔ་བྱུང་མྱོང་མེད་པའི་ཟིང་བཏབ་པ་སོགས་ཀྱི་སྐོར་ཐོག་མར་སྤྱན་སྒྲོན་ཞུ་གི་ཡིན། ཕྱི་ཟླ་དང་པོའི་ཕྱི་ཚེས་6་ལ་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་གྲོས་ཚོགས་གོང་འོག་ཚང་འཛོམས་ངང་འོས་བསྡུའི་འཐུས་ཚོགས་ཀྱི་འོས་ཤོག་གྲངས་བཤེར་གནང་པའི་སྐབས་ལ། ལས་ཐོག་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་སྟོང་ཚོས་གྲོས་ཚོགས་སུ་འོང་བ་མ་ཚད། བདེ་འཇགས་ཀྱི་བཅད་མཚམས་ནས་བརྒལ་ཞིང་གྲོས་ཚོགས་ཀྱི་ནང་དུ་འོང་བ་དང་། བདེ་འཇགས་ལས་བྱེད་དང་འཐབ་འཁྲུག་རིགས་བྱུང་སྟེ་གྲོས་ཚོགས་གོང་འོག་གི་ཚང་འཛོམས་མཚམས་བཞག་དགོས་པ་དང་། འཐུས་མི་རྣམས་ཉེན་གཡོལ་ལ་རེ་ཞིག་ཞུགས་པ་ཞིག་དང་། ཨ་རིའི་སྲིད་འཛིན་གསར་པའི་འོས་ཤོག་ལ་ངོས་སྦྱོར་གྱི་གཏན་འབེབས་གནང་དོན་དེ་ཉི་མའི་གུང་ལ་གནང་མ་ཐུབ་བྱུང་སོང་། འོན་ཀྱང་གྲོས་ཚོགས་འཐུས་མི་རྣམ་པས་གཟའ་ལྷག་པའི་དགོང་མོ་དེ་རང་ཆུ་ཚོད་8་པ་ཡོལ་ཙམ་ལ་ཚོགས་ཁང་དུ་སླར་འཛོམས་ནས་ངོས་སྦྱོར་ལས་དོན་མུ་མཐུད་གནང་སོང་། དེའི་དུས་གྲོས་ཚོགས་གོང་མའི་དབུ་ཁྲིད་མིཆ་མེག་ཁོ་ནལ་གྱིས་གསུངས་པར། We will certify ཕྱི་ལོ་2020འི་སྲིད་འཛིན་གྱི་འོས་བསྡུ་ཐོབ་མཁན་ལ་ང་ཚོས་ངོས་སྦྱོར་ཞུ་གི་ཡིན་གསུངས། election. ལས་ཐོག་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་གིས་ལས་གནས་དེའི་ངོ་བོ་ནས་གྲོས་ཚོགས་གོང་མའི་གཙོ་འཛིན་ངང་གྲོས་ཚོགས་གོང་འོག་གི་ཚང་འཛོམས་སླར་བསྐོང་བཞིན་གསུངས་པར། Today was a dark day in the history of the United States Capitol. དེ་རིང་ནི་ཨ་རིའི་ལོ་རྒྱུས་ནང་ཉིན་མོ་མུན་ནག་ཞིག་རེད། འོན་ཏེ་དབུས་དང་མངའ་སྡེ་ས་གནས་རིམ་པ་ཀུན་གྱི་སྒྲིག་ཁྲིམས་སྒྲིག་འཛུགས་ཀྱི་ཕྱག་ལས་འཐུས་སྒོ་ཚང་པོའི་ཐུགས་རྗེས་དྲག་ཟིང་ཞོད་འཇགས་བཏང་པ་རེད་སོགས་གསུངས་སོང་། ཁ་སང་གཟའ་ཕུར་བུའི་ཐོ་རེངས་ཆུ་ཚོད་4་པ་མ་ཟིན་ཙམ་ལ། ཨ་རིའི་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་དང་ཁོང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ཁ་མ་ལ་ཧ་རིས་གཉིས་ལ་ཨ་རིའི་སྲིད་འཛིན་གྱི་2020འི་རྒྱལ་ཡོངས་འོས་བསྡུ་ཐོབ་པ་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱི་ངོས་སྦྱོར་དང་གཏན་འབེབས་གནང་སོང་། Of the persons elected President and Vice President of the United States. ཁ་ཉིན་ཨ་རིའི་སྲིད་འཛིན་གསར་པ་གཏན་འབེབས་གནང་པའི་ཉིན་དེར་ཨ་རིའི་གཞུང་སར་ལས་ཐོག་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བས་དེ་སྔ་བྱུང་མྱོང་མེད་པའི་ཟིང་བཏབ་པ་མ་ཚད། ཉུང་མཐར་མི་བཞི་ལ་སྲོག་སྐྱོན་དང་བཅུ་ཕྲག་འཛིན་བཟུང་གི་བྱུང་བ་ལ་རྒྱལ་ནང་མ་ཚད་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཧ་ལས་པ་དང་། འོན་ཀྱང་ཨི་རན་དང་རྒྱ་ནག་སོགས་ཀྱིས་འགྲེལ་བཤད་ལོག་པ་སྤེལ་བ་ཞིག་དང་། ཨ་རིའི་མཐུན་ཕྱོགས་ཀྱིས་ཨ་རི་ལ་གདུང་སེམས་མཉམ་སྐྱེད་གནང་བ་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། གྲོས་ཚོགས་ཀྱི་ནང་ལ་གློ་བུར་དུ་དཔུང་འཛུལ་བྱུང་བར་འཐུས་མི་གཅིག་ནི་སྨོན་ལམ་འདོན་བཞིན་དུ་ཞབས་སྟེགས་ཀྱི་རྒྱབ་ལ་ཇ་ཁུམ་བརྒྱབ་པ་དང་། གྲོས་ཚོགས་ཁང་གི་ནང་ལ་ཉེན་རྟོག་པས་མེ་མདའ་བཏོན་ཏེ་བསྡད་པ་དང་། ཤེལ་སྒོར་ལྕགས་སྒྲོག་དང་ཁང་ཆེན་ཐོག་བཙན་འཛུལ། གྲོས་ཚོགས་འཐུས་མིའི་ལས་ཁུངས་ཁག་ལ་གཏོར་བཅོམ་བྱས་པ་བཅས་ཀྱི་དུས་ཟིང་དེ་འདྲ་ནི་ཨ་མི་རི་ཀ་བ་སུ་འདྲ་ཞིག་གིས་རང་གི་ཡུལ་གྱི་ནང་ལ་ནམ་ཡང་མཐོང་རྒྱུར་ངང་སྒུག་བྱེད་མྱོང་མེད་པ་རེད། འོན་ཀྱང་གནས་སྟངས་དེ་འདྲ་ཞིག་ནི་མངོན་དུ་གྱུར་པ་གཟུགས་མཐོང་རླུང་འཕྲིན་དང་དྲ་རྒྱའི་ཚོགས་སྡེ་སྤྱི་ཚོགས་དྲ་ལམ་ཁག་སུ་ཡོངས་གྲགས་བྱུང་བ་ལྟར་ཡིན་པ་རེད། གཟའ་ལྷག་པའི་ཉིན་གྱི་དོན་རྐྱེན་དེ་འགོ་འཛུགས་བྱུང་སྟངས་ནི། སྲིད་འཛིན་ཌོ་ནལ་ཁྲམ་གྱི་སྐུལ་འདེད་འོག་འོས་བསྡུའི་གྲུབ་འབྲས་ལ་ངོ་རྒོལ་བྱ་བའི་ཞི་བའི་འདུ་འཛོམས་ཤིག་ལས་བྱུང་ཡོད་ཅིང་། འདུ་འཛོམས་བྱེད་ཡུལ་དེ་ནས་རྒྱང་ཐག་མེ་ལེ་1་ཙམ་གྱི་སར། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་གཞུང་འབྲེལ་གྱི་ངོས་སྦྱོར་གནང་བའི་བརྒྱུད་རིམ་དབུ་འཛུགས་གནང་སྟེ་བཞུགས་ཡོད་པ་རེད། ངོ་རྒོལ་བའི་འདུ་འཛོམས་དེར་སྲིད་འཛིན་ཁྲོམ་གྱི་གཏམ་བཤད་ཀྱི་ནང་ལ། We will never give up. We will never concede. It doesn't ང་ཚོས་ནམ་ཡང་བློས་གཏོང་གི་མིན། ནམ་ཡང་ཕམ་ཁ་ངོས་ལེན་བྱེད་ཀྱི་མིན། རྐུ་འཁྱེར་གྱི་གནས་ཚུལ་ཡོད་དུས་ངོས་ལེན་བྱེད་ཀྱི་མ་རེད་ཅེས་གསུངས་པ་དང་འབྲེལ། ངོ་རྒོལ་བ་ཚོས་གྲོས་ཚོགས་ཁང་དུ་བསྐྱོད་དགོས་པའི་བརྡ་སྟོན་གནང་ཡོད་པ་དང་། ཕྱོགས་མཚུངས་ངོ་རྒོལ་བ་དེ་དག་གྲོས་ཚོགས་ཁང་དུ་འབྱོར་མ་ཐག་ཉེན་རྟོག་པར་འབུད་རྒྱག་བཏང་སྟེ་གྲོས་ཚོགས་ཁང་གི་ནང་གློ་བུར་དུ་དཔུང་འཇུག་བྱས་པར་གྲོས་ཚོགས་འཐུས་མི་རྣམས་བྲོས་དགོས་བྱུང་ཡོད་པ་རེད། རྩ་བའི་ཨ་མི་རི་ཀའི་གྲོང་ཁྱེར་ཁག་གི་ནང་ལ་ ངོ་རྒོལ་གྱི་ལས་འགུལ་སྤེལ་བ་ནི་རྒྱུན་ལྡན་མིན་པ་ཞིག་མིན་པ་མ་ཟད། ངོ་རྒོལ་འགའ་ཞིག་གི་སྐབས་སུ་དྲག་ཟིང་དང་གཏོར་སྐྱོན་ཀྱང་གང་ཙམ་གཏོང་མྱོང་ཡོད་པ་རེད། ཡིན་ན་ཡང་ད་རེས་རྒྱལ་ས་ཝ་ཤིང་ཊོན་ནང་བྱུང་བའི་ངོ་རྒོལ་འདི་ནི་མི་འདྲ་བ་ཞིག་ཡིན་པ་རེད། དེའི་ཐད་ལ་སྤྱི་མཐུན་ཚོགས་པའི་ཐབས་ཇུས་པ་ཌོ་ནོ་ཝན་གྱིས། What's unheard of is having གཟའ་ལྷག་པའི་ཉིན་མི་བྱེ་བྲག་པས་གྲོས་ཚོགས་ཁང་གི་ཐོག་གློ་བུར་དུ་བཙན་རྒོལ་བྱས་ཏེ། སྒེའུ་ཁུང་བཅག་པ་དང་ལས་ཁུངས་ནང་དཔུང་འཇུག་བྱས་པ་དེ་ནི་དེ་སྔ་ཐོན་མྱོང་མེད་པའི་ཆེས་ཧ་ལས་པའི་ཟིང་ཆའི་དོན་རྐྱེན་ཞིག་རེད་ཅེས་བརྗོད་འདུག་གནས་ཚུལ་འདི་གསར་འགོད་པ་མི་ཤེལ་ཁོན་དང་མཉམ་དུ་གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡོད། རིང་མིན་ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་གི་ལས་ཡུན་དབུ་ཚུགས་དུས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀར་དམངས་གཙོ་ཚོགས་པ་དབང་ཆེ་བའི་ངང་དབུ་ཚུགས་རྒྱུ་དང་། དེ་ལྟར་ནི་མངའ་སྡེ་ཇོར་ཇི་ཡར་ས་གནས་ཀྱི་འོས་བསྡུ་ཆུང་ངུ་གཉིས་ཀྱི་ཁྱད་པར་བཟོས་པ་ཞིག་གཟིགས་རོགས་གནང་། ཞིབ་ཕྲ་བསམ་ཟུར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། མངའ་སྡེ་ཇོར་ཇི་ཡའི་འོས་ཤོག་འཕེན་མཁན་རྣམས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མ་སེ་ནེད་དམངས་གཙོ་ཚོགས་པས་དབང་སྒྱུར་བྱེད་དགོས་པ་ཞིག་བཟོས་ཡོད་འདུག། This is history unfolding in Georgia right now. དེ་ནི་ཇོར་ཇི་ཡའི་ལོ་རྒྱུས་ཤིག་ཏུ་འགྱུར་བཞིན་ཡོད་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཁེ་ལི་ལབ་ཧྥ་ཡིས་གྲོས་ཚོགས་ཀྱི་གདན་སྟེགས་འདི་དམངས་གཙོ་ཚོགས་པའི་གྲོས་ཚོགས་པའི་འོས་མི་རབ་ཧྥེ་ལ་ཤོར་ནས། ཁོང་ནི་མངའ་སྡེ་ཇོར་ཇི་ཡ་ནས་ཡིན་པའི་མི་རིགས་ནག་པོ་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་གནང་མཁན་ཐེངས་དང་པོ་དེར་གྱུར་ཡོད་འདུག། The improbable journey བྱུང་མ་སྲིད་པའི་འགྲུལ་སྐྱོད་ལམ་ཐག་དེ་འདྲ་ཞིག་གིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་སྟངས་དེ་འདྲ་ཞིག་བྱུང་ཡོད་པ་དང་། དེ་ནི་ཨ་མི་རི་ཀའི་ནང་མ་གཏོགས་བྱུང་མི་སྲིད་པ་ཞིག་རེད། Could only happen here. དམངས་གཙོ་ཚོགས་པའི་འོས་མི་ཇོན་ཨོ་སབ་ཡིས་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་ཌེ་བིད་ཕུར་ཌིའུ་འོས་འདེམས་ཀྱི་སྐབས་ཕམ་ཉེས་བཏང་ཡོད་འདུག། Let's unite now. ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ནད་དུག་ལ་འཐབ་འཛིང་དང་། མངའ་སྡེ་ཇོར་ཇི་ཡ་ཐེ་བའི་ཨ་མི་རི་ཀའི་མི་མང་ཡོངས་ལ་དཔལ་འབྱོར་གྱི་རོགས་དངུལ་ཐོབ་ཐབས་བྱ་རྒྱུ་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དཔང་རྟགས་ཁག་ཚུལ་བཞིན་གསལ་སྟོན་མེད་པར། འོས་བསྡུའི་སྐབས་ཚུལ་མིན་གྱི་བྱ་སྤྱོད་ཁག་བྱུང་ཡོད་པའི་སྐྱོན་བརྗོད་ཤུགས་ཆེན་མུ་མཐུད་ནས་གནང་གི་ཡོད་པར་བརྟེན་ནས། སྤྱི་མཐུན་ཚོགས་པ་ཇོར་ཇི་ཡ་གི་ནང་ཕམ་ཉེས་བྱུང་རྐྱེན་ཞིག་ཆགས་སྲིད་པ་ཞིག་ཡིན་པའི་ངོས་འཛིན་བྱེད་དགོས་པ་ཞིག་ཡང་ཡོང་གི་ཡོད་འདུག། སྲིད་འཛིན་ལ་རྒྱབ་སྐྱོར་ཞུ་མཁན་མང་པོ་ཞིག་གིས་འོས་བསྡུ་དེ་ནི་ཤིན་ཏུ་ནས་གལ་ཆེན་ཞིག་ཏུ་ངོས་འཛིན་བྱས་ནས་འོས་ཤོག་འཕང་དུ་སླེབས་ཡོད་འདུག། We didn't get our freedom by ང་ཚོའི་རང་དབང་མི་གཞན་རྒྱལ་ནང་དུ་ཡོང་བཅུག་པ་དང་རྒྱལ་ཁབ་སྐྱོང་བཅུག་ནས་ཐོབ་པ་ཞིག་མ་རེད། དམངས་གཙོ་ཚོགས་པར་དེ་ལྟར་བྱེད་འདོད་ཡོད་པ་དང་འདི་བྱས་ཡོད་རེད། ཡང་དཔྱད་ཞིབ་པ་ཁག་གིས། མངའ་སྡེའི་ནང་སྤྱི་མཐུན་ཚོགས་པའི་འོས་ཤོག་འཕེན་མཁན་ཉུང་དུ་ཕྱིན་པ་དེ་ནི། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་འོས་འདེམས་ཀྱི་སྐབས་མགོ་བདེ་དྲན་འཕྲུལ་གྱི་གནས་ཚུལ་བྱུང་ཡོད་པའི་སྐྱོན་བརྗོད་ཤུགས་ཆེན་གནང་བར་བརྟེན་ནས་བྱུང་བ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་འདུག། The president has sown སྲིད་འཛིན་མཆོག་གིས་སྤྱི་ཟླ་11གི་འོས་བསྡུ་དེ་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་ཤུགས་ཆེན་མུ་མཐུད་ནས་གནང་སྟེ། མངའ་སྡེ་ཁྱོན་ཡོངས་ཀྱི་ནང་མི་མང་པོ་མགོ་འཐོམ་དགོས་པ་བྱུང་ནས། སྤྱི་མཐུན་ཚོགས་པའི་མི་མང་པོ་ཞིག་འོས་ཤོག་འཕེན་དུ་མི་བསྐྱོད་པའི་རྣམ་པ་ཡོད་པ་ཞིག་རེད། Depress the Republican turnout. ད་ཆ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་དམངས་གཙོ་ཚོགས་པས་དབང་སྒྱུར་བྱས་ཡོད་པ་དེས། ལོ་མང་པོའི་རྗེས་ཕོ་བྲང་དཀར་པོ་དང་གྲོས་ཚོགས་གོང་འོག་གཉིས་ཀ་ནི་དམངས་གཙོ་ཚོགས་པས་དབང་སྒྱུར་བྱེད་པ་ཐེངས་དང་པོ་དེར་འགྱུར་རྒྱུ་ཡིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དར་ཀོ་རི་ཡའི་ནང་པའི་གསོལ་བ་བཏབ་པ་བཞིན། གཟའ་འཁོར་འདིར་ཤེས་རབ་སྙིང་པོའི་གསུང་ཆོས་དྲ་རྒྱ་བརྒྱུད་བཀའ་དྲིན་སྩལ་གནང་བ་དང་། ཁ་ས་མཇུག་བསྡོམས་ཀྱི་སྐབས་སུ་བྱང་ཆུབ་སེམས་དཔའི་བྱང་སྡོམ་འབོགས་ཆོག་དང་། བོད་ནས་རེ་སྐུལ་བཞིན་འཕགས་མཆོག་སྤྱན་རས་གཟིགས་དབང་གི་བླ་མའི་རྣལ་འབྱོར་གྱི་ལུང་བཀའ་དྲིན་སྩལ་གནང་སོང་། ཞིབ་ཕྲ་རྒྱ་གར་དྷ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཀོ་རི་ཡའི་ས་ཕྱོགས་གང་སར་གནས་བཞིན་ཡོད་པའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་དང་པོའི་ཚེས་4ནས་དེ་རིང་བར་ཉིན་གྲངས་གསུམ་རིང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་མ་ཟད། ཆེད་དུ་བྱ་བའི་གདུལ་བྱ་ཁག་ཅིག་གིས་ད་ལྟའི་ཏོག་དབྱིབས་ཀྱི་དཀའ་སྡུག་ཁྲོད་བསམ་བློའི་འཁྱེར་ཕྱོགས་དང་གདོང་ལེན་ཞུ་ཕྱོགས་སྐོར་ལམ་སྟོན་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སྤྱིར་ནང་པ་སངས་རྒྱས་པ་ཞིག་ལ་ཆ་མཚོན་ན། ད་ལྟའི་ནད་ཡམས་ལྟ་བུ་ནི་སྔོན་བསགས་ལས་ཀྱི་འབྲས་བུ་ཡིན་པ་མ་ཟད། ཚེ་འདིའི་ཟས་སྤྱོད་དང་འབྲེལ་བ་ཡོད་པ་ཞིག་ཡིན་ཀྱང་། འདི་ལྟ་བུའི་རྐྱེན་ངན་བྱུང་བའི་སྐབས་སུ་སེམས་ཞུམ་མི་བསྡད་པར། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཐབས་བྱ་དགོས་པའི་ལམ་སྟོན་འདི་ལྟར་ཞིག་སྩལ་གནང་མཛད་སོང་། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་ནུས་གསུངས་པ་ནང་བཞིན་རེད། རྒྱུ་མ་ཚང་མེད་པ་ཞིག་ཕ་གིར་གྲུབ་ཚར་བའི་རྗེས་ལ་དེའི་འབྲས་བུ་དེ་ལྡོག་ཐུབ་ཡ་ཡོད་མ་རེད་ཅེས་གསུང་ཡ་དེ་ཡིན་དུས། ད་འདུམ་བདེ་ཤོས་ཅིག་སྤྱོད་འཇུག་ནས་གསུང་ཡ་དེ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན་ཟེར་ཏེ། ཨ་ནི་བཅོས་སུ་ཡོད་མེད་བསམ་བློ་བཏང་། ད་ཁོ་བཅོས་ཐབས་ཡོད་པ་ཡིན་ན་བློ་ལྷོད་ལྷོད་བྱས་ནས། ཨ་ནི་ཅིག་ནད་ཡམས་འདི་ཚོ་དྲི་བ་སེལ་ཡག་གི་ད་ ཚན་རིག་པ་དེ་འདྲ་དང་ཌོག་ཊར་དེ་འདྲ་གིས་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དེ་རིང་གི་ཆོས་འབྲེལ་འདིའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་རྣམས་ལ་བོད་ནང་གིས་གཙོས་པའི་དོན་གཉེར་ཅན་མང་དག་ཅིག་ནས་གསོལ་འདེབས་ཞུས་པ་བཞིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ལས་འཕགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྱི་ལྗགས་ལུང་ཅིག་ཀྱང་སྩལ་གནང་མཛད་སོང་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡང་འབོགས་ཆོག་གནང་སོང་། ང་རང་ཆ་བཞག་ནས་ད་གིན་བཤད་མ་ཐག་པ་ནང་བཞིན་རེད། ཉིན་ལྟར་རེ་བཞིན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས། ད་ཉམས་ལེན་གྱི་མཐིལ་དུ་ཕྱིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆེད་དུ་བྱ་བའི་གདུལ་བྱའི་ཁྲོད་ནས། ཆོས་བྱེད་མཁན་ལས་དང་པོ་བ་ཚོས་དྲ་ལམ་གྱི་སྤྱི་ཚོགས་ལས་ཆོས་ལ་བར་ཆད་བཏང་སྐབས་དེ་ལ་གདོང་ལེན་ཞུ་ཕྱོགས་དང་། བཟོད་སྒོམ་ཉམས་ལེན་ཞུ་སྐབས་ཀྱི་དཀའ་ངལ་ལ་གདོང་ལེན་ཞུ་ཕྱོགས། དེ་བཞིན་རང་གི་བུ་ཕྲུག་ཙམ་མིན་པར་བུ་ཕྲུག་ཡོངས་ལ་གཅིག་གྱུར་གྱི་བརྩེ་དུང་བྱ་ཕྱོགས་སོགས་ཀྱི་ཐད་ལམ་སྟོན་བཀའ་སློབ་སྩལ་སོང་ལ། དེ་རིང་ཆོས་འབྲེལ་མཐའ་མ་དེར་ནད་ཡམས་དངོས་སུ་མི་ཤི་བར། ད་དུང་འདི་ལྟ་བུའི་དྲ་ཐོག་ནས་ཆོས་འབྲེལ་དང་བགྲོ་གླེང་སོགས་གནང་རྒྱུའི་གོ་སྐབས་ཡོད་སྐོར་ཡང་ཐུགས་བརྩེ་བ་ཆེན་པོས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏོག་དབྱིབས་ནད་དུག་མིང་ལ་SARS-CoV-2ཞེས་པ་འདི་ད་ཆ་འཛམ་བུ་གླིང་དུ་འགྲོ་བ་མིའི་ཁྱོན་བསྡོམས་ས་ཡ་89འགོས་ཟིན་པའི་མཚམས་འདིར། རྒྱ་གར་རྒྱ་ནག་སོགས་སུ་སྨན་ཁབ་འདྲ་མིན་བཀྲམ་འགོ་ཚུགས་ཡོད་པ་དང་། ཨ་མི་རི་ཀའི་ནང་དུ་སྨན་ཁབ་ཀྱི་གནས་བབ་ཀྱི་ཐད་ལ་བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་ཞིག་བཅར་འདྲི་ཞུས་ཡོད། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་འགྲེམས་སྤེལ་བྱེད་རྒྱུ་ནི་རེ་བ་བྱས་པ་ལྟར་མ་ཡིན་པར་འགོར་པོ་བྱུང་ཡོད་པར་བརྟེན། མངའ་སྡེ་ཁག་ཅིག་གིས་སྨན་ཁབ་རྒྱག་རྒྱུའི་ལས་དོན་མགྱོགས་རུ་གཏོང་ཐབས་གནང་བཞིན་ཡོད་པ་རེད། ནིའུ་ཡོག་གི་སྤྱི་ཁྱབ་ཀྱིས་སྨན་ཁང་ཚོར་སྨན་ཁབ་འབྱོར་ནས་བདུན་ཕྲག་གཅིག་གི་ནང་ཚུད་ལ་སྨན་ཁབ་ངེས་པར་དུ་རྒྱག་དགོས་ཞེས་བརྗོད་ཡོད། སྨན་ཁབ་བེད་སྤྱོད་མ་བྱེད་མཁན་གྱི་སྨན་ཁང་ལ་ཆད་པ་ཌོ་ལར་འབུམ་གཅིག་བར་རྒྱག་རྒྱུ་ཡིན་གསུངས་པ་དང་། སྨན་ཁབ་འབྱོར་ནས་ཉི་མ་བདུན་གྱི་ནང་ཚུད་ལ་བེད་སྤྱོད་བྱེད་དགོས། དེ་མིན་མ་འོངས་པར་སྨན་ཁབ་ཐོབ་མཁན་གྱི་གྲས་ནས་ཕུད་རྒྱུ་ཡིན་ཅེས་བརྗོད་འདུག། They can be removed from future distribution. སྐུ་ཞབས་ཁོ་མོ་ཡིས་སྨན་ཁང་ཚོ་ལ་བདུན་ཕྲག་གསུམ་གྱི་སྔོན་ནས་བཟུང་སྨན་ཁང་གི་ལས་བྱེད་ཚོར་དམིགས་ཏེ་སྔོན་འགོག་སྨན་ཁབ་ཐོབ་བཞིན་ཡོད། འོན་ཀྱང་སྨན་ཁབ་ཐུན་དང་པོ་46%མ་གཏོགས་བེད་སྤྱོད་བྱས་མེད་རེད་ཅེས་བརྗོད་ཡོད། ཟླ་བ་12པ་ནས་བཟུང་ནིའུ་ཡོག་གི་སྨན་ཁང་ནང་ནད་ཡམས་ཕོག་པའི་ནད་པ་ལྡབ་གཉིས་མང་དུ་ཕྱིན་ཡོད། བདུན་ཕྲག་སྔོན་མར་ནད་པ་གསར་པ་27%འཕར་ཡོད་པ་ནི་ཉིན་གཅིག་ལ་ནད་པ་13600ལྷག་བྱུང་ཡོད། མངའ་སྡེ་ཕློ་རི་ཌ་རུ་ཏོག་དབྱིབས་ཀྱི་སྔོན་འགོག་སྨན་ཁབ་ཐོབ་རྒྱུར་བང་རིང་པོ་བསྒྲིགས་ནས་བསྡད་པ་མཐོང་རྒྱུ་ཡོད། ཐོག་མར་རང་ལོ་65ཡན་ཆད་དང་སྨན་ཁང་ནང་ནད་པར་ལྟ་སྐྱོང་བྱེད་མཁན་གྱི་ལས་བྱེད་རྣམས་ལ་སྨན་ཁབ་རྒྱག་རྒྱུ་བྱས་ཡོད། ཕློ་རི་ཌའི་སྤྱི་ཁྱབ་ཀྱིས་སྨན་ཁབ་མགྱོགས་ཤོས་རྒྱག་མཁན་གྱི་སྨན་ཁང་རྣམས་ལ་སྨན་ཁབ་གསར་པ་སྤྲོད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་དང་། ཁ་ལི་ཧྥོ་ནི་ཡ་ནི་ནད་ཡམས་ཁྲོད་དཀའ་ངལ་ཆེ་ཤོས་འཕྲད་མཁན་གྱི་ཨ་རིའི་མངའ་སྡེ་ཞིག་ཆགས་ཡོད་པའི་སྐོར་ལ་མངའ་སྡེའི་སྤྱི་ཁྱབ་གྷེ་ཝིན་ནིའུ་སུམ་གྱིས། འདས་པའི་ཉིན་14རིང་ལ་ཁ་ལི་ཧྥོ་ནི་ཡ་མི་4000ཙམ་གྱི་སྲོག་ཤོར་ཡོད། འདི་ནི་སྲོག་འཕྲོག་ཉེན་ཡོད་པའི་ན་ཚ་རེད། སྲོག་འཕྲོག་ཉེན་ཡོད་པའི་ནད་ཡམས་ཤིག་ཆགས་ཡོད། ལོ་རྒྱུས་ཀྱི་ནད་ཡམས་གཞན་ལས་ལྷག་པ་ནད་ཡམས་དེ་དེང་སང་ཉེན་ཁ་ཆེ་ཤོས་ཆགས་ཡོད་རེད། ནིའུ་སུམ་གྱིས་ཁ་ལི་ཧྥོ་ནི་ཡ་རུ་སྔོན་འགོག་སྨན་ཁབ་འགྲེམས་སྤེལ་མགྱོགས་རུ་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར་ལ་གསུངས་ཡོད། More deadly today at any point in the history. སྔོན་འགོག་སྨན་ཁབ་མགྱོགས་པོ་འགྲེམས་སྤེལ་བྱེད་རྒྱུ་ཡིན་པ་ཁྱེད་ཚོས་མཐོང་གི་རེད་ལ། དེ་གསལ་པོ་ཞུ་རྒྱུ་ཡིན། དེ་སྔོན་གྱི་ལས་ཀ་བྱེད་ཕྱོགས་ལ་འགོར་པོ་བྱུང་ཡོད་རེད་ཅེས་བརྗོད་འདུག། Start seeing the more rapid distribution of this vaccine. གཟའ་ལྷག་པའི་ཉིན་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་གྲངས་ཐོ་བཏོན་པ་ལྟར་ན། ཏོག་དབྱིབས་ནད་དུག་ཕོག་པའི་ནད་པ་ས་ཡ་21་དང་55000བརྒལ་ཡོད་པ་དང་། ཨ་རིའི་ནད་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གིས་གནས་ཚུལ་སྤེལ་དོན་ལ། ཨ་རིའི་ནང་མི་ས་ཡ་4་དང་འབུམ་6་ལ་སྨན་ཁབ་ཐུན་དང་པོ་དེ་ཐོབ་ཚར་ཡོད་པ་རེད། VOA་ཡི་གསར་འགོད་པ་མེ་རི་ཡ་མ་ཌི་ཡ་ལོ་ཡིས་གནས་ཚུལ་སྤེལ་བ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ཧོང་ཀོང་དུ་ཨ་རི་བ་གཅིག་ཐེ་བའི་དམངས་གཙོའི་ལས་འགུལ་བ་53ཙམ་རྒྱ་ནག་གི་བདེ་འཇགས་ཁྲིམས་ཟེར་བ་དེ་བེད་སྤྱོད་བཏང་ནས་གཟའ་འཁོར་འདིར་གློ་བུར་འཛིན་བཟུང་བྱས་པ་དང་། ཨ་རི་སོགས་ནས་སྐྱོན་བརྗོད་རིམ་པའི་རྗེས་ལ་ད་རང་ནམ་ཕྱེད་ཀྱི་གོང་ལ་མཚན་ལ་གཏའ་དངུལ་འོག་གློད་གྲོལ་བཏང་འགོ་ཚུགས་འདུག། ཐོ་རངས་སྔ་པོ་གློ་བུར་ཉེན་རྟོག་པ་1000སྐོར་བཏང་ནས་ཧོང་ཀོང་དུ་གཟའ་ལྷག་པའི་ཉིན་དམངས་གཙོ་དོན་གཉེར་བ་ཉུང་མཐར་53འཛིན་བཟུང་དོ་དམ་བྱས་འདུག། ཆུ་ཚོད་ཁ་ཤས་ཀྱི་ནང་ཚུད་ལ་ཉེན་རྟོག་པ་1000སྐོར་དེ་དག་གིས་ཧོང་ཀོང་གྲོང་ཁྱེར་གྱི་ས་ཁུལ་མི་འདྲ་བ་70ལྷག་ཏུ་འཚོལ་ཞིབ་དང་སྔོག་བཤེར་བྱས་ཤིང་། སྔོན་འགྲོའི་འོས་བསྡུ་ཞིག་དང་འབྲེལ་ཡོད་ཨ་སྒོར་འབུམ་གཉིས་ཙམ་གྱི་རྒྱུ་དངོས་དོ་དམ་དང་མི་སྣ་53ཙམ་རང་རང་གི་ལས་ཁུངས་དང་ཁྱིམ་ཚང་ནས་འཛིན་བཟུང་དོ་དམ་བྱས་འདུག། དོ་དམ་ཡོངས་རྫོགས་རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་ཞེས་པ་དེ་རྒྱུ་མཚན་དུ་བཀོད་ནས་བྱས་འདུག། མི་སྣ་53དེ་དག་ནི་ཧོང་ཀོང་གི་ཆབ་སྲིད་ལས་འགུལ་བ་དང་ཡོན་ཏན་ཅན། ཧོང་ཀོང་གི་གྲོས་ཚོགས་འཐུས་མི་ཟུར་པ། རྫོང་ལྷན་ཚོགས་ཀྱི་ཚོགས་མི། ཁྲིམས་རྩོད་པ་རིགས་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཁ་ས་ཐུགས་འཚབ་ཟབ་མོའི་ངང་གསུངས་པ་མ་ཚད། འཛིན་བཟུང་དེ་ལྟར་གྱིས་བསྟན་པ་ནི་མི་མང་སྒེར་པས་སྤྱི་པའི་ལས་དོན་དང་ཆབ་སྲིད་ནང་མཉམ་ཞུགས་ཆོག་པའི་ཐོབ་ཐང་ལོངས་སུ་སྤྱོད་པ་ལ་རྒྱ་ནག་གཞུང་གི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་བེད་སྤྱོད་བཏང་ནས་དོ་དམ་བྱས་པ་བསྟན་གྱི་ཡོད་པ་གསུངས་ཤིང་། མི་སྣ་དེ་དག་འཕྲལ་དུ་གློད་གྲོལ་དགོས་པ་སོགས་འབོད་སྐུལ་གནང་སོང་། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རབ་ཀྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་འཛིན་བཟུང་དེ་ལྟར་བྱས་པ་ནི། ཧོང་ཀོང་གི་མི་མང་གི་རང་དབང་དང་རང་སྐྱོང་ཐོབ་ཐང་ཁག་རྒྱ་ནག་གཞུང་གིས་རྡོག་རོལ་བཏང་པ་བསྟན་པ་མ་ཚད། 97ལོར་ཧོང་ཀོང་རྒྱ་ནག་ལ་ལོག་དུས་དབྱིན་ཇི་དང་རྒྱ་ནག་གཉིས་ཀྱིས་ཟུང་དུ་ས་ཡིག་བརྒྱབ་པའི་ཁྱབ་བསྒྲགས་ཀྱི་རྩ་འཛིན་རྒྱ་ནག་གིས་རྡོག་རོལ་བཏང་པ་མཚོན་པ་རེད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་ནི་རྒྱ་མིའི་སྲིད་གཞུང་ལ་ཆབ་སྲིད་ཀྱི་ལྟ་སྤྱོད་འགལ་བ་ཅན་རྣམས་མེད་པ་བཟོ་རྒྱུར་བེད་སྤྱོད་འབྱུང་བཞིན་པ་གསུངས་སོང་། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨེང་ཝིན་གྱིས་ཀྱང་འཛིན་བཟུང་དེ་ལྟར་ནི་ཧོང་ཀོང་གི་རང་དབང་ལ་ཉམས་ཆག་གསར་ཤོས་རེད་གསུངས་ཤིང་། ཐའེ་ཝན་གྱིས་ཧོང་ཀོང་གི་རང་དབང་དང་དམངས་གཙོའི་རྩ་འཛིན་ལ་རྒྱབ་སྐྱོར་འགྱུར་མེད་ཡོད་གསུངས་པ་སོགས། རྒྱལ་སྤྱི་ནས་ཧོང་ཀོང་ནང་གི་ཆབ་སྲིད་ཀྱི་རང་དབང་ལ་ཐུགས་འཚབ་གནང་མཁན་བྱུང་སོང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བསྒྲགས་གཏམ་དང་བཅས་སྐྱོན་བརྗོད་ངང་མི་སྣ་དེ་དག་འཕྲལ་དུ་གློད་གྲོལ་དགོས་པར་སྐུལ་མ་གནང་པ་མ་ཚད། 53དེའི་ནང་ཧོང་ཀོང་བཅའ་སྡོད་ཨ་རི་བ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཅིག་འདུག་པས། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ལྷག་པར་དུ་སྐྱོན་བརྗོད་ངང་ཧོང་ཀོང་གི་དམངས་གཙོའི་རང་དབང་གཏོར་མཁན་གསར་ཤོས་རྣམས་ལ་ཨ་རིས་ཆད་པའི་ཐབས་ལམ་སོགས་དགོངས་བཞེས་གནང་རྒྱུ་གསུངས་སོང་། རྒྱ་ནག་གཞུང་གི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཧྭ་ཅུན་ཡུས་ཀྱིས་ཁ་ས་འཕྲལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་སྐྱོན་བརྗོད་སྤེལ། རྒྱ་མིའི་ནང་སྲིད་ལ་ཐེ་ཇུས་དང་རྒྱ་ནག་གཅིག་ཟེར་བའི་སྲིད་ཇུས་ལ་རྡོག་རོལ་བཏང་པ་ཁ་ཐུག་བཏང་ཞིང་། ཨ་མི་རི་ཀའི་ནོར་འཁྲུལ་དེ་འདྲར་འཁོན་ལན་གྱི་སྡིགས་ར་བསྒྲགས་སོང་། འོན་ཀྱང་འཛིན་བཟུང་བྱས་པ་རྣམས་ནས་གཅིག་མ་གཏོགས་ཀུན་ཧོང་ཀོང་གི་ཉེན་རྟོག་ལས་ཁུངས་དེ་འདྲ་ནས་ད་རང་མ་ཤར་གོང་མདང་དགོང་གཏའ་དངུལ་འོག་གློད་གྲོལ་བྱེད་འགོ་བཙུགས་འདུག། བཙན་བྱོལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་ས་མཚམས་རྣ་སྟོད་ལ་བར་དུ་གཞོན་ནུ་གཅིག་གིས་ཞི་བའི་གོམ་བགྲོད་འགོ་བཙུགས་པ་དང་། ད་ཆ་གཞོན་ནུ་གཉིས་ཆགས་ཏེ་གནས་མཆོག་རྡོ་རྗེ་གདན་དུ་འབྱོར་ཟིན་པ་ལོ་ལོ་དབང་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མི་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་ཀྱིས་ཉེ་དུས་ཕྱི་ལོ་2020ལོའི་སྤྱི་ཟླ་11པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཞི་བའི་གོམ་བགྲོད་འགོ་འཛུགས་གནང་སྟེ་གྲོང་ཁྱེར་ཅན་དི་གྷར་དུ་འབྱོར་བའི་སྐབས། ཁོང་གི་མཉམ་དུ་བསྟན་འཛིན་ཉི་མ་ལགས་མཉམ་ཞུགས་གནང་སྟེ། ཁོང་གཉིས་ཀྱིས་རྒྱལ་ས་ལྡི་ལི་དང་ཝཱ་ར་ཎ་སི་བཅས་བརྒྱུད་ནས་རེས་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་དུ་འབྱོར་ཡོད་པ་རེད། ཨ་ནི་ཝཱ་ར་ཎ་སི་བརྒྱུད་བྱས་ནས་ཞི་བའི་གོམ་བགྲོད་ཡོང་མཁན་ཁོང་རྣམ་པ་རྡོ་རྗེ་གདན་མཆོད་རྟེན་གྱི་འགྲམ་ལ་ཨ་ནི་སླེབས་སོང་ཞུ་ཡ་ཡིན། ཨ་ནི་རྡོ་རྗེ་གདན་ལ་ཡོད། ཨ་ནི་ཁྱོན་བསྡོམས་ནས་ཀི་ལོ་མི་ཊར་1590འགྲོ་ཤག། ཞི་བའི་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་གཉིས་གནས་མཆོག་རྡོ་རྗེ་གདན་དུ་འབྱོར་བའི་སྐབས། ནང་པའི་ཆོས་ཚོགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི། དེ་བཞིན་ས་གནས་སུ་དགུན་ཚོང་རྒྱག་མཁན་གྱི་བོད་མི་བཅས་ཀྱིས་སྣེ་ལེན་ཞུས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཉི་མ་ག་ཚོད་འགྲོ་སོང་། ཟླ་བ་གཉིས་ཀྱི་ལ། ཟླ་བ་གཉིས། दो महीना हो गया निकल के धर्मशाला से। གསར་འགོད་དྲིལ་བསྒྲགས་ཀྱི་ད་དོན་ཚན་གསུམ། གཙོ་བོ་གཅིག་ད་དེ་བོད་ཁོར་ཡུག་སྲུང་སྐྱོབ་དེ་ནི་ད་ག་ཚོད་རྩ་ཆེན་པོ་ཡིན་མིན། ཨ་ནི་གལ་སྲིད་བོད་ཁོར་ཡུག་སྲུང་སྐྱོབ་དེ་མེད་ན་ཨ་ནི་རྒྱ་གར་ལ་ཨ་ནི་མ་འོངས་པ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་མེད། ད་ཆུ་དཀའ་ངལ་དེ་རྒྱ་གར་གཅིག་པོ་མ་རེད། ཨེ་ཤ་ཡ་གང་ཚང་ནང་ལ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་མེད། རྒྱ་མི་གིས་ཨ་ནི་བོད་ཁོར་ཡུག་སྲུང་དེ་ལ་གནོད་ག་ཚོད་སྐྱེལ་ཡོད་མེད། འོ་དེ་ཚོ་གང་ཚང་ཅིག་ང་རང་ལས་འགན་ཅིག་རེད་ཀྱི་ལ། འོ་དེ་ངས་མར་ལབ་ཀྱི་ཡོད། सबसे अच्छा देश है, फिलहाल चीन ने कब्जा किया हुआ है, तो हम इंडिया में ཨ་ནི་དོན་ཚན་གཉིས་པ་དེ་ནི་ཨ་ནི་ད་རྒྱ་གར་ནང་ལ་ང་ཚོ་ལོ་60འགྲོ་གི་རེད། 60ཙམ་འགྲོ་གི་རེད། ཨ་ནི་དེ་དུས་ལ་རྒྱ་གར་མང་པོ་ཅིག་ང་ཚོ་བོད་པ་ཡིན་པ་ཧ་གོ་གི་མ་རེད། ད་འོ་དེ་ངུ་ཇི་འོ་དེ་མ་ཅིག་གསལ་བསྒྲགས་བྱས། ང་ཚོ་བོད་པ་ཡིན་པ་དང་བོད་རང་བཙན་ཡོད་པ་ཅིག་ལ་ཨ་ནི་ད་ལྟ་བོད་རང་བཙན་རྒྱ་མིའི་འཕྲོག་སྐྱོར་ཅིག་ཡིན་པ་འོ་འདི་ཚོ་གི་ལ་ང་རང་གིས་མ་ག་ཚོད་བཤད་ཐུབ་ཐུབ་ཅིག་བཤད་ཡོད། གསར་འགོད་གསལ་བསྒྲགས་ཡིན་ནའི་རེད། ཨ་ནི་ཅིག་མི་སེར་སུ་ཐུག་ནའི་ད་རང་ལབ་ཡོད་གི་ལ། ཨ་ནི་གསུམ་པ་དེ་རྒྱ་མིའི་ཅ་ལག་ཉོ་སྤྱོད་མཚམས་བཞག་ཡ་དེ་རེད་གི་ལ། ཨ་ནི་ཁོ་ཚོ་གི་ཅ་ལག་ཉོ་སྤྱོད་མཚམས་བཞག་ཡ་དེ་ནི་ང་ངོས་ནས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག། གོམ་བགྲོད་པ་གཉིས་ཀྱིས་རྡོ་རྗེ་གདན་གྱི་རྗེས་མཐའ་མ་འབྲས་ལྗོངས་ཀྱི་རྣ་སྟོད་ལ་བར་གོམ་བགྲོད་གནང་འཆར་ཡོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མར་མཇལ།